ད་གི་ཆ་སྤྱིར་ན་དགེ་སློང་གཉིས་ཆ་མེད་འདྲ་ཏག་ཏག་རེད་རེད་ཨ། ད་གི་ཡིན་རུང་ད་ཕལ་ཆེར་ད་ཁྱེད་རྣམ་པ་ཐམས་ཅད་པོ་ལོ་ཆུང་ཆུང་། ད་གི་སློབ་སྦྱོང་སྤྲོ་བ་ཡོད་ནི། ད་དེ་ནི་ཁ་ཐུག་ཡིན་ས་རེད། དེའི་རྐྱེན་གྱིས་ད་དོ་དགོང་གི་ཆོས་ཀྱི་ཁ་བརྡ་ཡེ་རྒྱུ་འདི་ད་སྐར་ཏེ། ཁ་བྱང་གི་འདྲ་ཟིག་ཡོད་པའི་དབང་དུ་བཏང་ན་ཟིག་གོ་ག་གྲྭ་བའི་མི་ཚེ་དང་སློབ་སྦྱོང་ཟེར་རྒྱུ་ནི་འདྲ་ད་ཕལ་ཆེར། དེ་ནི་ཟིག་གི་བརྗོད་གཞིའི་ཁྱབ་ཁོངས་ནས་གི་ཅིག་ཁ་བརྡ་ཡེ་ན་བསམ་གི། ཁ་སང་ང་སྔ་ན་ཉིད་ཀྱི་འདི་རྣམ་པ་ཆ་ཡོང་ནི་ད། གཙོ་བོ་རབ་བྱུང་འདིའི་སློབ་སྦྱོང་ཡེ་སྟངས་དང་འདིའི་སྟེང་ནས་ཁ་བརྡ་ཟིག་ན་དེ་ནས་ཟིག་ནས་ཡིན་ད་དེ་ཟིག་གི་དོ་དགོང་ཡང་གི་ཅིག་གི་བརྗོད་གཞི་ན་འགྲོ། གྲྭ་བའི་མི་ཚེ་དང་སློབ་སྦྱོང་། དེ་གཉིས་བར་གྱི་འབྲེལ་བ་དགོས་པ། ད་འདི་མོ་ཟིག་གི་སྐོར་ནས་བརྗོད་གཞི་དེ་མོ་ཟིག་གི་སྐོར་ནས་ཁ་བརྡ་ཡེ་ན་བསམ་གི། དེ་ནས་སྤྱིར་ན། ད་དོ་དགོང་གི་ཆོས་ཀྱི་བརྗོད་གཞི་དང་འབྲེལ་ནས་སྐོར་ནས་ཐོག་མར་ངས་གླེང་གཞི་ཟིག་མདོར་བསྡུས་ཟིག་ཁྱེད་རྣམ་པ་ཆ་ག་བཤད། ད་འུ་ཅག་གི་ད་གྲྭ་བ་ཟིག་གོ་བ། འུ་ཅག་འདི་ཐམས་ཅད་པོ་ད་གཅིག་ན་ཕྱི་རོལ་གྱི་གྱོན་ཆས་ཀྱི་ཆ་ནས་རྟགས་ཟིག་དམིགས་བསལ་བ་ཟིག་བཟུང་བ་ནས་ཚོགས་པ་ཟིག་རེད། དེ་འཕྲོ་རྟགས་དམིགས་བསལ་བ་འདི་རིག་གནས་ཟིག་གི་མཚོན་རྟགས། ལམ་ཁ་ཟིག་གི་མཚོན་རྟགས། མི་ཚེའི་ལྟ་ཚུལ་ཟིག་གི་མཚོན་རྟགས། དེ་མོ་ཟིག་ཡིན་ནི་རེད། ད་དངོས་ཡོད་གནས་ཚུལ་ཟིག་རེད། དེའི་ཕྱིར་འོང་དུས་ད་ང་ཅག་གིས་རྟགས་འདི་རྒྱབ་ཏུ་བཟུང་བའི་རྟགས་འདི། ཐོག་མར་འཇིག་རྟེན་གྱི་ཁམས་འདི་ནས་སུས་རྟགས་འདི་མོ་ཟིག་རྒྱབ་བ་གོ་ནི་རེད། དེ་འདྲ་ཟིག་ན་འདས་ཟིན་པའི་ལོ་ངོ་2500་ཡར་ནང་གི་རྒྱ་གར་གྱི་བྱང་ཤར་གྱི་མཚམས་ནས། ད་ཆི་ཟིག་གོ་ནི་རེད། རྒྱལ་པོ་དོན་གྲུབ། ད་ཁོང་འཁོར་བའི་འཚོ་བ་ལ་ངེས་འབྱུང་གི་བསམ་པ་སྐྱེས་ནས། དེ་ནས་རྟེན་འབྲེལ་ཟབ་མོ་དེ་ཉམས་སུ་བླངས་པ་ལ་བརྟེན་ནས་བྱང་ཆུབ་མཆོག་གི་གོ་འཕང་བརྙེས། དེ་ནས་ཁོང་གིས་འཇིག་རྟེན་གྱི་མྱི་སྤྱིར་བཏང་བ་དང་མི་མཚུངས་པའི་རྟགས་ཁྱད་པར་བ་འདི་བཟུང་། དེ་བཟུང་ནས་མངོན་པར་རྫོགས་པ་སངས་རྒྱས་པའི་རྗེས་ཀྱི་ད་མི་ལོ་40་ཡས་མས་ཟིག་འཛམ་བུ་གླིང་གི་འགྲོ་བ་སེམས་ཅན་ལ། ཆོས་རྣམས་ཀྱི་གནས་ལུགས་རྟོགས་པའི་ཤེས་རབ་དང་། དེ་ལྟ་བུའི་ཤེས་རབ་ཏུ་བྱམས་བརྩེའི་ཉམས་ལེན་དང་ཟུང་དུ་འབྲེལ་བའི་སྒོ་ནས། ད་གཏན་གྱི་དགོས་འདུན་སྒྲུབ་ཚུལ་གྱི་ཆོས་དེ་མོ་ཟིག་གསུངས་ནི། གང་ལྟར་དེ་མོ་གི་ལོ་རྒྱུས་ཟིག་བྱུང་ཡོང་ནི་རེད། ད་གི་དེའི་ལོ་རྒྱུས་སྐྲུན་པ་པོ་སྐྱེས་བུ་དམ་པ་ཁོང་གིས་ད་ལྟའི་ང་ཚོའི་རྟགས་འདི་བཟུང་ནི། ད་ལོ་ངོ་2500་ལྷག་གི་བར་དུ་རྟགས་འདི་མཚམས་མི་ཆད་པར་མི་རབས་ནས་མི་རབས་བཟུང་ནི། དུས་ད་ལྟ་བར་དུ་གི་ཅིག་གིས་བཟུང་ནས་ཡོང་ནི་རེད་ཟེར། དེ་རིགས་བཟུང་ནས་ཡོང་ནི་ཡིན་དུས་ཐོག་མར་ང་ཚོའི་རྟགས་འདི་ཆོས་ལུགས་ཟིག་ག་ཞུགས་ཡོད་པའི་མཚོན་རྟགས་ཟིག་རེད། དེ་ནས་ཆོས་ལུགས་ཟེར་གི་འདུག་རྒྱུའི་གོ་བ་དེ་ཆི་མོ་ཟིག་རེད་ཟེར་ན། སྤྱིར་ན་ང་ཚོའི་ད་ལྟའི་འཛམ་བུ་གླིང་གི་སྤྱི་ཚོགས་འདི། འགྲོ་བ་སེམས་ཅན་དུང་ཕྱུར། ད་འགྲོ་བ་སེམས་ཅན་ཟེར་ན་འགྲོ་བ་མིའི་རིགས་དུང་ཕྱུར་70་ལྷག་ཟིག་ཡོད་ནི་འདི་མོ་གི་སྤྱི་ཚོགས་ཟིག་རེད། ད་ལྟ་གི་ཆ་ག་བསྡད་ཡོད་ནི་གི་ས་གཞི་འདིའི་ཐོག་ག་རྐང་གཉིས་ཀྱི་ཐོག་ལངས་ནས་འགྱོ་གི་ནི་སྲོག་ཆགས་ཀྱི་རིགས་འདི་གྲངས་ཀ་ཆི་མོ་ཟིག་ཡོད་ནི་རེད་ཟེར་ན་དུང་ཕྱུར་70་ལྷག་ཟིག་ག་བརྒལ་བསྡད་ཡོད་ནི་རེད། འདི་གླིང་གི་དབང་དུ་བྱས་ཟིག་གི་གླིང་ཆེན་ལྔ་ལྟ་བུའི་འདི་མོའི་ས་ཁོངས་ཟིག་ག་བཅམ་འདུག་རྒྱུ་ཟིག་རེད། དེའི་རིག་གནས་ཀྱི་དབང་དུ་བྱས་ཟིག་གི་གཙོ་བོ་ཤར་ཕྱོགས་ཀྱི་རིག་གནས་ཟེར་རྒྱུ་ཟིག་དང་ནུབ་ཕྱོགས་ཀྱི་རིག་གནས་ཟེར་རྒྱུ་ཟིག་གི་འདི་མོའི་སྡེ་ཚན་གྱི་གཉིས་ཀྱི་དཔལ་ཡོན་གྱི་གྲུབ་བསྡད་ནི་འདི་མོ་གི་སྤྱི་ཚོགས་ཟིག་རེད། འདིའི་སྤྱི་ཚོགས་འདི་གལ་ཏེ་འུ་ཅག་ག་གྲུ་གཟིངས་འམ། ཡང་ན་གནམ་གྲུ་ལྟ་བུ་ཟིག་གི་ནང་སོང་ནས་འཛམ་གླིང་གི་ས་གཞི་ཟླུམ་པོ་འདི་སྐོར་ར་ཟིག་བརྒྱབ་ནས་ཡོང་རྒྱུ་ཟིག་གི་འུ་ཅག་ག་མཐོང་ཚུལ་ཟིག་ག་ཆི་ཟིག་ཡོང་རྒྱུ་རེད་ཟེར་ན། འཛམ་བུ་གླིང་གི་ས་ཆ་འདི་རིག་གནས་སྣ་མང་། ལྟ་བ་སྣ་མང་། ཆོས་ལུགས་སྣ་མང་གིས་གྲུབ་བསྡད་ནི་དེ་མོ་གི་སྤྱི་ཚོགས་ཟིག་ཡིན་ནི་རེད། རང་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 གི་ལུང་བ་སོ་སོ་ན་རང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 ་གི་ཆབ་སྲིད་ཀྱི་འགྱོ་སྟངས། སྤྱི་ཚོགས་ཀྱི་ཁོར་ཡུག་དཔལ་འབྱོར་གྱི་སྒྲིག་གཞི། ཆོས་ལུགས་ཀྱི་དད་པ་མི་འདྲ་བ་མཐའ་ཡས་པ་ཟིག་ཡོད་ནི་རེད། དེ་བཞིན་དུ་འཛམ་གླིང་ཤར་ནུབ་ཀྱི་ལུང་བ་སོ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 འི་ནང་མཚན་ཉིད་རིག་པ་ཡང་ན་ཆི་ཟིག་དགོས་ནི་རེད་གོ། གང་ལྟར་རིག་གནས་གང་དང་གང་གི་སྟེང་ནས་ཡིན་ན་མི་རྣམས་ཀྱི་མི་ཚེའི་དགོས་འདུན་སྒྲུབ་ཚུལ། མི་ཚེའི་དོན་སྙིང་ལ་ལྟ་ཚུལ། སྤྱི་ཚོགས་ཀྱི་ཕན་བདེ་ཟེར་རྒྱུ་ཆི་ཟིག་ཡིན། བྱ་བ་དགའ་ཟེར་རྒྱུ་ཆི་ཟིག་ཡིན། ངན་པ་ཟེར་རྒྱུ་ཆི་ཟིག་ཡིན། འདི་ལ་སོགས་པ་ལྟ་སྟངས་ཀྱི་རིག་གནས་རྣམ་གྲངས་མཐའ་ཡས་པ་ཟིག་ཡོད་ནི་རེད། དེའི་ནང་ནས་ང་ཚོས་ད་ལྟའི་རྒྱབ་རྟགས་བཟུང་བ་ནོ་འདི། དེ་འདྲའི་འཛམ་གླིང་གི་དཔལ་ཡོན་འདི་མེ་ཏོག་ལྡུམ་ར་ཆེན་པོ་ཟིག་ཡིན་ཟིག་གི། དེའི་ནང་གི་མེ་ཏོག་རྐང་གཅིག་ལ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་སྲོལ་བཏོད། དེའི་རྗེས་འཇུག་མཁས་པ་པཎྜི་ཏ་རྣམས་ཀྱིས་གཏན་ལ་ཕབ་ནས་བཀྲལ་ནས་ལོ་ངོ་2000་ལྷག་འཛམ་གླིང་གི་དཔལ་ཡོན་གྱི་ནང་དུ་ད་འོད་འཚེར་མྱོང་བའི་ཤེས་རིག་གཅིག། ནང་པ་སངས་རྒྱས་པའི་ཆོས་ཟེར་གི་འདུག་རྒྱུ་གི་ཆ་ག་དེའི་ཆོས་དེ་ཉམས་སུ་ལེན་མཁན་དང་དེའི་ཆོས་དེ་རྗེས་སུ་འཇུག་མཁན་ཡིན་ཟེར་ནས་ད་རྟགས་དེ་མོ་ཟིག་རེད་ཟེར་ད། ད་དེ་ཕྱི་རོལ་གྱི་རྟགས་ཙམ་ཞིག་རེད་ཡ། དེ་འདྲའི་ད་དེ་ཕྱི་རོལ་གྱི་རྟགས་དེ་དང་ཆབས་ཅིག་ཏུ། ཐོག་མར་ང་ཚོ་དེ་འདྲའི་གི་རིག་གནས་འཛིན་མཁན་ཡིན་མིན་དེ་བསམ་བློ་གི་མཚོན་རྟགས་ཀྱི་སྟེང་ནས་འཇོག་དགོས་རྒྱུ་དེ་རེད། ད་ཕྱི་སོའི་རྟགས་འདི་རྟགས་རེད། སུས་བཀོད་ན་ཆོག་རྒྱུ་ཟིག་ད་སུས་བཟུང་ན་ཆོག་རྒྱུ་ཟིག་ལྟ་བུ་ཕལ་ཆེར་རེད་ད། དེ་གི་ད་བསམ་བློ་གི་སྟེང་ནས་ད་ཁྱད་པར་འདི་འདྲ་འཇོག་ས་གཙོ་བོ་དེ་ནས་ཡོང་དགོས་ནི་རེད། ད་ཡོང་དགོས་དུས། རིག་གནས་གཞན་དང་དཔལ་ཡོན་གཞན་དང་ང་ཚོ་གང་གི་རྗེས་སུ་ཞུགས་པའི་དཔལ་ཡོན་འདི་དང་དེའི་བར་གྱི་དབྱེ་བ་འདི་འདྲ་དེ་རོབ་ཙམ་གྱིས་ཤེས་རྒྱུ་གལ་ཆེན་པོ་ཡིན་གྱི་རེད་བསམ་གི། ཞིབ་ཅིང་ཕྲ་བ་ཕྲ་ཞིང་ཕྲ་བ་ཟིག་གི་ཅིག་གིས་དེ་རིང་ལས་སླ་བོ་ཟིག་གི་ཤེས་ཐུབ་བ་ཐུབ་ནི་མ་རེད་ད། དེ་ཤེས་དགོས་ཡི་དགོས་ཡ་ཡོད་མེད་ཡང་གནས་ཚུལ་ཐ་དད་དེ་རེད། རགས་ཙམ་ཟིག་འདི་རིགས་བཤད་ནི་ཡོང་ན། ད་ང་ཚོའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་འདི། འཛམ་བུ་གླིང་གི་ནང་ཆོས་ལུགས་གཞན་པ་མང་ང་ཡོད་ནོ་དང་གཅིག་མཚུངས་ནས་ཆོས་ལུགས་ཟིག་རེད། རེད་ད་ཡང་མི་མཚུངས་གཅིག་གི་ཆ་ནས་ཆི་ཟིག་ཡོད་ནི་རེད་ཟེར་ན། དཔེར་ན། ད་ད་ལྟའི་འཛམ་བུ་གླིང་འདི་ན། ཆོས་ལུགས་ཆེན་པོ་གསུམ་ཡང་ན་ཆོས་ལུགས་ཆེན་པོ་བཞི་གི་ཐ་སྙད་སྦྱར་ན་ཆོག་ནས། འདི་མོའི་དཔལ་ཡོན་གྱི་རིགས་ཆ་ཟིག་ཡོད་གི། ད་དེ་ཡེ་ཤུ་གི་ཆོས་ལུགས། མུ་སི་ལམ་གི་ཆོས་ལུགས། ནང་པའི་ཆོས་ལུགས། དེ་ཆོས་ལུགས་ཆེན་པོ་གསུམ་རེད། དེའི་ཐོག་མི་གྲངས་དད་པ་ཡིན་ནི་གྲངས་ཀྱི་སྟེང་ནས་ཧིན་དུའི་ཆོས་ལུགས་བཞག་ཚུལ་གི་ཆོས་ལུགས་ཆེན་པོ་བཞི་རེད། ད་འདིའི་ཆོས་ལུགས་འདི་ཐམས་ཅད་ཀྱི་མྱི་རྣམས་ལ་རྒྱུ་འབྲས་བརྩི་དགོས་པ། བྱ་བ་བཟང་པོ་སྒྲུབ་དགོས་པ། གཞན་ལ་ཕན་པ་སྒྲུབ་དགོས་ཡི་གི་བསླབ་བྱ་འདོན་ནི་རེད་ཟེར་ན། ཆོས་ལུགས་ཐམས་ཅད་ཀྱི་བསླབ་བྱ་འདོན་ནི་རེད། བསླབ་བྱ་འདོན་གི་ཡང་ཡོད་ནི་རེད། ད་བསླབ་བྱ་བཏོན་ནས་སོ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 འི་ཆོས་ལུགས་ལ་དད་པའི་དད་པ་དེ་ལ་བརྟེན་ནས་ཀུན་སྤྱོད་ལེགས་པ་འཇུག་མཁན་གྱི་མྱི་ཡང་མི་ཉུང་བ་ཟིག་ཡོང་མྱོང་ནི་རེད། དེ་ཡིན་ན་སྤྱི་ཚོགས་ཀྱི་ནང་ཕན་བདེ་གི་ཆ་ནས་ཆོས་ལུགས་གཞན་དག་གི་ཡང་གང་ལ་གང་འཚམ་གྱི་ཕན་བདེ་འདྲ་གི་དང་བསྐྲུན་ཐུབ་ཀྱི་ཡོད་ནི་རེད་ཟེར་ཡ། ཡིན་ན་ཡང་ད་མི་འདྲ་ས་ནས་དེ་སོང་ཙི་གི་ད་གི་ཆ་ག་ཁྱེད་རྣམ་པ་ཐམས་ཅད་པོ་སློབ་གཉེར་བ་ཏག་ཏག་རེད། དེ་ཡི་ཙི་གི་གི་ཆ་གི་སློབ་སྦྱོང་གི་གནས་སྟངས་དང་སྦྱར་ནས་ད་གི་ཆ་གི་མི་འདྲ་ས་གི་ཐོག་ནས་གོ་བ་ཙི་གི་ཟིག་རེད། ད་སློབ་སྦྱོང་གི་གནས་སྟངས་དང་སྦྱར་ནས་མི་འདྲ་ས་གི་ཐོག་ནས་གོ་བ་ཆི་ཟིག་གི་ལེན་དགོས་གི་ཟེར་ན། ད་གི་ཆ་གི་རྟགས་འདི་མོའི་ཁྱད་པར་བ་ཟིག་བཟུང་ནས་སྟོན་པ་བཅོམ་ལྡན་འདས་ཀྱིས་སྲོལ་བཏོད་པའི་རིག་གནས་དེའི་རྗེས་སུ་ཞུགས་ནས་སོ་སོའི་མི་ཚེ་འདི་དོན་སྙིང་ཚོར་གི་ཡིན། སོ་སོའི་མི་ཚེ་འདི་རིན་ཐང་ཚོར་གི་ཡིན་ཟེར་མཁན་ཟིག་གི་ངོས་ནས་གི་ཆའི་ཐོག་མར་ཆི་ཟིག་གི་གོ་བ་ལོན་དགོས་གི་ཟེར་ན། ང་ཚོའི་ཆོས་ལུགས་འདིའི་དོན་དམ་པའི་སྙིང་བོ་ཆི་ཟིག་རེད་དེ་གི་ཆའི་གོ་བ་ལོན་དགོས་གི་ཟེར། སྤྱིར་ན། ཆི་ཟིག་དགོས་ནི་རེད་གོ། ད་ད་ལྟའི་དུས་ལྟ་བུ་ཟིག་མཚོན་ན་གི་ཆ་གི་གདན་ས་འདིའི་ཆ་བཞག་ན་ཆོག་གི། བོད་ཁ་བ་གངས་ཅན་ན་ཆ་བཞག་ན་ཆོག་གི། སངས་རྒྱས་ཆོས་ལུགས་ཕལ་ཆེར་བརྒྱ་ཆའི། ད་བོད་གངས་ཅན་ན་མཚོན་ན་བརྒྱ་ཆའི་90་ལྷག་ཟིག་གི་དད་མོས་ཡོད་གོ་ནི་རེད། ད་དགོན་པ་ཟིག་མཚོན་ན་ཕལ་ཆེར་ད་བརྒྱ་ཆའི་100་རེད། ཡིན་ནའང་མྱི་རེ་རེ་གི་སེམས་ནང་གི་དད་པ་འདི་ཅ་ལག་ཞིག་ཡིན་པའི་དབང་དུ་བཏང་ན། དེ་ཅ་ལག་རེ་རེ་གི་སྤུས་ཚད་འདྲ་ནི་མ་རེད། དེ་ཅ་ལག་རེ་རེ་གི་དད་པ་ཟེར་རྒྱུའི་སྤུས་ཚད་འདི་གང་དང་འབྲེལ་བ་ཡོད་ནི་རེད་ཟེར་ན། སོ་སོ་སོ་སོའི་ཆོས་ལུགས་ངོས་བཟུང་ནོ་གཏིང་ཟབ་མིན་དང་། སོ་སོ་སོ་སོའི་རང་གི་གང་ལ་དད་པ་བྱེད་སའི་ཆོས་ལུགས་ཟེར་རྒྱུ་དེ་ཆི་མོ་ཟིག་ངོས་འཛིན་གི་ཡོད་གི། དེ་གནད་དོན་དང་འབྲེལ་བ་ཡོད་རྒྱུ་དེ་རེད་བསམ་གི། དེ་རིང་སོང་ན་ད་ཁྱེད་རྣམ་པ་འདྲ་ཟིག་ན་སློབ་གཉེར་གང་ལ་གང་འཚམ་ཉན་མྱོང་ནི་གནང་མྱོང་ནི་ཤ་སྟག་རེད། ཕལ་ཆེར་ད་ཁྱོད་དད་པ་བྱེད་སའི་ཆོས་ལུགས་དེ་ཡང་སྙིང་ཅི་འདྲ་བ་ཞིག་ཡིན་ནི་རེད་ཟེར་ནས་དྲི་བ་འདི་རང་རང་རང་ལ་དྲིས་ལན་རེ་རེ་ཡོད་སྲིད་རྒྱུ་རེད་ཟེར་ཡ། དེ་རིང་སོང་ཙི་གི་ང་ཡིན་ན་ཡང་དེའི་སྐོར་ནས་ལྟ་ཚུལ་ཟིག་མདོར་བསྡུས་ཟིག་བཤད་བསམ་གི། ད་ཆི་ཟིག་རེད་ཟེར་ན། འགའ་ཞིག་ཟིག་གི་ཟེར་གོ་ག་ད་གི་ཆི་འདི་རིགས་བལྟས་བསྡད་ཙི་གི། དགོན་པ་ཟིག་གི་ཅིག་ལྷ་ཁང་གསེར་ཁང་གི་བཞེངས་སྐྲུན་དེ་ཧ་ལས་པའི་རྩ་ཆེན་པོ་འཛིན་མཁན་ཅིག་ད་དེའི་ཐོག་ཧ་ལས་པའི་ཤུགས་བརྒྱབ་ནས་ཅིག་དགོན་པ་ཟིག་འཛིན་སྐྱོང་དང་འཕེལ་རྒྱས་གཏང་རྒྱུ་དེ་ཅིག་ལྷ་ཁང་གསེར་ཁང་ཟིག་བཞེངས་རྒྱུའི་ཐོག་ཡིན་ནི་འདྲ་འདྲ་ཡི་ཤུགས་རྒྱག་མཁན་ཡང་འཇིག་རྟེན་ཁམས་ན་ཡོད་ནི་རེད། ཡ། ལ་ལ་ཟིག་གི་ཡང་ཅིག་ཆི་ཟིག་དགོས་ནི་རེད་གོ་གི། སོ་ཡིན་ཟིག་གི་ཅིག་བླ་མ་སྤྲུལ་སྐུ་ཡིན་ན་འདྲ་གི། ཡང་ན་གང་ལྟར་དགོན་པ་རང་རང་ཡིན་ན་འདྲ་གི། དེའི་གདུལ་བྱ་གི་ཁྱབ་ཁོངས་ཆེ་ཆུང་། གདུལ་བྱ་དར་མ་དར། དེའི་འཕྲིན་ལས་དར་མ་དར་དེ་ཧ་ལས་པའི་གལ་ཆེན་པོ་ཟིག་འཛིན་མཁན་ཡང་ཡོད་ནི་རེད་ཡ། དེ་ཐམས་ཅད་ལ་རྒྱུ་མཚན་གཅིག་བྱས་ན་ཡོད་སྲིད་ཀྱི་རེད། རེད་དེ། ད་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་དེ་རྩ་བའི་རྩ་བ་གང་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆི་ཟིག་རེད་ཟེར་ན། དངོས་པོ་རྣམས་ཀྱི་དེ་ཁོ་ན་ཉིད་མཐོང་བའི་ཤེས་རབ། དངོས་པོ་ཟེར་རྒྱུའི་དོན་དམ་པའི་རང་བཞིན་གང་རེད། འཇིག་རྟེན་ཁམས་འདི་ཇི་ལྟར་བྱུང་བ་ཟིག་རེད། ཇི་ལྟར་གནས་པ་ཟིག་རེད། ཇི་ལྟར་འཇིག་རྒྱུ་ཟིག་རེད། ཚེ་སྲོག་ཟེར་གི་འདུག་རྒྱུ་ཡང་སྙིང་ཆི་ཟིག་རེད། དཔེར་ན་ང་ཚོས་རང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 ་བློ་གཟུ་བ་ཟིག་གི་སུ་ར་འདི་རིགས་གཅིག་སྐོར་ནས་བལྟས་ན། འདི་མོའི་ཁ་གྲག་གི་འདུག་ནས། གཏམ་བཤད་གི་འདུག་ནས། རྣ་གི་གོ་གི་འདུག་ནས། འདི་མོའི་གི་ཕྱི་ཧུ་སོ་ནས་བལྟས་ད་ཤ་དང་ཁྲག་གི་གྲུབ་ནས་ལོག་ལོག་གོ་འདི། ཆི་ཟིག་གོ་ནི་ཁོ་ངོ་མཚར་བའི་ ཤེས་བྱ་གི་དེ་མོ་གི་ཆགས་སྟངས་སྣ་ཚོགས་ཟིག་གིས་གང་འདུག་ནི་འདི་འདྲ་ཞིག་རེད། འདི་ཐམས་ཅད་ཀྱི་རང་བཞིན་ཆི་ཟིག་ཡིན་པ་མཐོང་བའི་ཤེས་རབ་དེ་ཧ་ལས་པའི་རྩ་ཆེན་པོ་ཡིན་ནོ་གསུང་གོ་ནི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས། ཐོག་མར་དངོས་པོ་རྣམས་ཀྱི་རང་བཞིན་ཤེས་རྒྱུ་དེ་གལ་ཆེན་པོ་ཡིན། འགྲོ་བ་སེམས་ཅན་གྱི་རྒྱུད་ད་ཀུན་ཀུན་པོ་བྱམས་བརྩེ་གི་རིགས་མ་རེད། ཤེས་རབ་ཀྱི་རིགས་ཡོད་གསུང་གོ་ནི། ཤེས་རབ་ཟེར་གི་འདུག་རྒྱུ་ཐོག་མའི་ས་བོན་དེ་སེམས་ཅན་ཐམས་ཅད་ད་འགྲོ་བ་མི་ལྟ་ཅི། ལྷག་པར་དུ་འགྲོ་བ་མི་ཟིག་ཡིན་ན་ངོ་བོའི་གནས་ལུགས་སྐྱེ་དུས་ཉིད་ནི་ལ་ལ་ཟིག་ངོ་བོའི་གནས་ལུགས་སྐྱེ་ཤེས་མཁན་ཡིན་ནི། ལ་ལ་ཟིག་མི་ཤེས་མཁན་ཡིན་ནི། འདི་འདྲའི་གི་ཐག་གཅོད་ཙི་མེད་ཟེར་ནི་རེད། རང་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 གི་སེམས་ཀྱི་གཤིས་ཀྱི་ངོ་ན་ཆི་ཟིག་དགོས་ནི་རེད་གོ། སྐྱེད་སྲིང་བྱས་ཆོག་ཆོག་གི་ཤེས་རབ་ཀྱི་རིགས་ཁྱད་པར་ཅན་ཟིག་ཡོད་དེ། སྐྱེད་སྲིང་བྱ་རྒྱུ་དེ་ཧ་ལས་པའི་གཙོ་བོ་ཡིན་ནོ་གསུང་གོ་ནི་རེད་སངས་རྒྱས་ཀྱིས། དེ་ཡི་ཚིག་གི་ང་ཚོའི་ཆོས་ཀྱི་ནང་ནས་ངོ་བོའི་གནས་ལུགས་མཐོང་བའི་ཤེས་རབ། དེ་ཧ་ལས་པའི་རྩ་ཆེན་པོ་འཛིན་གི་ཡོད་པ་100%རེད། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད་ཟེར། སངས་རྒྱས་རྗེ་ཙོང་ཁ་པ་ཆེན་པོས་བཅོམ་ལྡན་འདས་ཡ་དག་གསུང་དགོས་པའི་རྒྱུ་མཚན། སྟོན་པ་བཅོམ་ལྡན་འདས་ཁྱོད་སྨྲ་བ་ཟླ་མེད་པ་རེད་གསུངས་ནི་རེད། རྗེ་ཙོང་ཁ་པ། ངེས་པ་དོན་གྱི་ཆོས་ཀྱི་བཤེས་གཉེན། ངེས་པ་དོན་གྱི་ཆོས་ཀྱི་མཁས་པ། སྐུ་ཚེ་ཐོས་བསམ་ལ་བསྐྱལ་བའི་རྒྱལ་སྲས་སེམས་དཔའ་དེ་མོ་ཟིག་གི། སངས་རྒྱས་བཅོམ་ལྡན་འདས་ཟེར་གི་འདུག་རྒྱུ་ཆི་མོ་ཟིག་ཡིན་པའི་སྡོམ་ཚིག་བཀོད་དུས་ན་སྨྲ་བ་ཟླ་མེད་པ་རེད་གསུངས་ནི་རེད། འཇིག་རྟེན་ཁམས་ན་མཁས་པ་ཆེན་པོ་ཧ་ལས་པ་མང་གི། མཁས་པ་དེ་དག་ཐམས་ཅད་ཀྱི་གདན་གྲལ་ན་སྟོན་པ་བཅོམ་ལྡན་འདས་ཁྱོད་འདྲ་ནི་ནང་ནས་མི་འདྲ་ནི་གི་གདན་ཐོབ་དགོས་ནི་སྐྱེས་བུ་དམ་པ་ཟིག་རེད། སྨྲ་བ་ཟླ་མེད་པ་རེད་གསུངས་ནས། ཁྱེད་ཀྱི་གསུང་གི་ལེགས་བཤད་རིན་ཐང་ཡོད་གི་ཟེར་ནས། ད་རྡོག་རྡོག་བཤད་ན། སྨྲ་བ་ཟླ་མེད་པ་ཡིན་པའི་རྒྱུ་མཚན་གང་རེད་ཟེར་ན། བཅོམ་ལྡན་འདས་ལ་ངོ་བོའི་གནས་ལུགས་མཐོང་བའི་ཤེས་རབ་རྟོགས་པ་ཟླ་མེད་པ་ཐུགས་རྒྱུད་ལ་འཁྲུངས་ནོ་དེའི་རྐྱེན་གྱིས་སྨྲ་བ་ཟླ་མེད་པ་བྱུང་ནི་རེད་ཟེར་ནི་རེད། དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། དེ་འདྲའི་གི་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་དེ་སེམས་ཅན་རྣམས་ཀྱི་ལྷན་སྐྱེས་ལ་རིགས་ཡོད་པའི་ཤེས་རབ་ཀྱི་རིགས་དེ་སྐྱེད་སྲིང་བྱས་ནས་ངོ་བོའི་གནས་ལུགས་མཐོང་བའི་ཤེས་རབ་ཡར་རྒྱས་གཏང་རྒྱུ་འདི་སངས་རྒྱས་ཀྱི་ཆོས་ལུགས་ཀྱི་རྩ་དོན་ཞིག་རེད། རེད་དེ་ཤེས་རབ་ཙམ་གྱིས་མི་ཚེ་ལེགས་ལམ་མ་ཁྲིད་པའི་ངེས་པ་མེད་གི། ཤེས་རབ་ཤེས་རབ་རེད་ཡ། རྡུལ་ཕྲན་མཚོན་ཆ་བཟོ་རྒྱུ་དེ་ཤེས་རབ་ཀྱིས་བཟོས་ནི་རེད། དུག་རྫས་སྣ་ཚོགས་བཟོ་རྒྱུ་ཤེས་རབ་ཀྱིས་བཟོས་ནི་རེད། སྨན་སྣ་ཚོགས་བཟོ་རྒྱུ་ཤེས་རབ་ཀྱིས་བཟོས་ནི་རེད། ཤེས་རབ་ཟེར་གི་འདུག་རྒྱུ་རྣམ་དཔྱོད་ཟེར་གི་འདུག་རྒྱུ་དེ་རལ་གྲི་32མ་ཟིག་རེད། དེ་སྡེ་ཡི་སྐད་བཅད་ན་བ་ནི་རེད། རང་གི་སྐད་བཅད་ན་བ་ནི་རེད། བློ་ཟིག་ཧ་ག་གེ་མི་གོ་ནི་ཟིག་གི་གནོད་སྐྱེལ་ནི་ད་ཤེས་རབ་ཅན་ཟིག་གི་གནོད་སྐྱེལ་ནི་གཉིས་ཀ་རླབས་ཆེ་ཆུང་ཁྱད་ནི་རེད། ཤེས་རབ་ཅན་གི་གནོད་སྐྱེལ་ནོ་ད་གནོད་ཆེན་པོ་སྐྱེལ་ཤེས་ནི་རེད། འཛམ་བུ་གླིང་གི་སྟེང་ནས་ས་དབང་སྒེར་གཅོད་བཙུགས་བསྡད་ནི་དང་འགྲོ་བ་སེམས་ཅན་མང་བོ་མྱ་ངན་དང་སྡུག་ག་བསྒྱུར་རྒྱུ་དེའི་གི་ཀླད་གི་སྲན་འཛིན་མཁན་དེ་ཤེས་རབ་ཡོད་ནི་རེད། ཤེས་རབ་མེད་ན་མྱི་དེ་མི་མང་ཚོ་ཆི་ཟིག་དབང་རྒྱུ་རེད་གོ་ནི་རེད། དེ་ཡི་སོང་ན་ཤེས་རབ་ཟེར་རྒྱུ་ཁོ་རྐྱང་རྐྱང་བོ་ད་ཤེས་རབ་རེད། ད་ཤེས་བྱ་མཁྱེན་བྱེད་ཀྱི་ཤེས་རབ་ཙམ་རེད། ད་དེའི་ཤེས་རབ་དེ་ལེགས་པའི་ཕྱོགས་སུ་བེད་སྤྱོད་བཏང་ནས། ཤེས་རབ་དེས་རང་དང་གཞན་ལ་ཕན་པ་ཟིག་དགོས་ན། ཤེས་རབ་དེ་རོགས་པ་ཟིག་གི་སར་ལམ་ལེགས་པ་འཁྲིད་དགོས་གི་ཟེར་ནི་རེད། དེའི་རོགས་པ་དེ་ཆི་ཟིག་རེད་ཟེར་ན། བྱམས་པ་དང་བརྩེ་བ་ཟེར་གི་འདུག་རྒྱུ་འདིའི་རོགས་ཡིད་ཚིག་གི་ཤེས་རབ་ཟེར་རྒྱུ་དང་རང་གཞན་གཉིས་ཀ་ལ་ཕན་པ་འབྱུང་བྱེད་ཟིག་རེད་ཟེར་ནི་རེད། དེའི་ཕྱིར་སོང་དུས་ཀྱི་གཅིག་གི་སྐད་ཆ་ཚིག་ནག་གི་སྟེང་ནས་བཤད་ཚིག་གི། མྱི་ཟིག་གི་སེམས་པའི་ནང་བསམ་པ་བཟང་བོ་ཟིག་རྩ་བ་ཡི་ལྡན་ནི་ད་སྤྱོད་པ་ཆེ་ཡག་ཆུང་བ་ཟིག་ཡར་རྒྱས་གཏང་རྒྱུ་ད། མྱི་ཟིག་གི་ཐེ་ཚོམ་དང་དྲི་བ་རྩ་བ་ཡི་ཁྱེར་འོང་ནི་དེའི་སྟེང་ནས་ཤེས་བྱ་ཕྲ་རགས་མཐའ་དག་བློ་སྐྱེ་རྒྱུ་དེ་སངས་རྒྱས་ཀྱི་ཆོས་ཀྱི་སྙིང་བོ་རེད། དེ་སངས་རྒྱས་ཀྱི་ཆོས་ཀྱི་སྙིང་བོ་ཡིན་པ་ད་ཧ་ལམ་གཏན་འཁེལ་རེད་ད། དེ་གཏན་འཁེལ་ཡིན་དུས་ད་ང་ཚོ་དེ་ལྟ་བུའི་ཆོས་ལུགས་དང་འཛིན་མཁན་གྱི་རྟགས་རྒྱལ་བ་བཀོད་འདུག་ནི་ཟིག་ཡིན་དུས། ད་སོ་སོའི་སངས་རྒྱས་ཀྱི་ཆོས་ལུགས་ཟིན་དང་མ་ཟིན་གྱི་མཐར། སོ་སོའི་རྒྱུད་ཀྱི་ཤེས་རབ་ཀྱི་རྟོགས་པ་ཡར་རྒྱས་ཅི་ཙམ་བཏང་ཐུབ་ཟིག་སོ་སོའི་རྒྱུད་ཀྱི་བྱམས་བརྩེའི་ཉམས་ལེན་ཅི་ཙམ་ཡར་རྒྱས་བཏང་ཐུབ་ཟིག་མཐར་དཔང་རྟགས་དེའི་སྒོ་ནས་ལྟ་དགོས་རྒྱུ་ཟིག་རེད། དེ་རིང་འདང་རྒྱབ་དུས་ད་ཤེས་རབ་ཀྱི་རྟོགས་པ་ཟེར་ནོ་དེ། མྱི་ཟིག་གི་ཧམ་པ་གི་སྟེང་ནས་ཡོང་རྒྱུ་ཟིག་མ་རེད། རང་རང་བྲག་ཁུང་ཟིག་གི་ནང་བསྡད་བསྡད་ནི་གི་ཡོང་རྒྱུ་ཟིག་མ་རེད། ཤེས་རབ་ཀྱི་རྟོགས་པ་ཟེར་གི་འདུག་རྒྱུ་ཆི་ཟིག་ཡོང་དགོས་རྒྱུ་ཟིག་རེད་ཟེར་ན། སློབ་སྦྱོང་ལ་བརྟེན་ནི་དང་ཤེས་རབ་སྦྱོང་བརྡར་ཡིན་ནི་དང་ནར་སོན་དགོས་རྒྱུ་ཟིག་རེད། དེ་ཡི་སོང་དུས་ད་ང་ཚོས་འདི་གི་རྟགས་ཁྱད་པར་བ་དུ་བཟུང་ནས་ལམ་འདི་ཞུགས་ནས་ཡོང་དུས་མྱི་རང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 ་གི་སངས་རྒྱས་ཀྱི་ཆོས་ནས་བཤད་པའི་ཤེས་རབ་ཀྱི་རྟོགས་པ་ཡར་རྒྱས་གཏང་དགོས་དུས། སློབ་སྦྱོང་ཡེད་རྒྱུ་ནས་འགོ་བརྩམ་དགོས་པ་དེ། གི་སོ་ཡིན་ཚིག་གི་ནི། ད་རྩོད་པ་མེད་པའི་མི་ཚེའི་ལམ་ཁ་ཐོག་མ་ཡིན་རྒྱུ་རེད་བསམ་གི། ད་སློབ་སྦྱོང་ཟེར་གི་འདུག་རྒྱུ་འདིའི་བརྗོད་གཞི་འདི་ནས་འདི་རུ་བཤད་ཚིག་གི་ད་ལྟ་གི་ཆེད་ཀྱི་སངས་རྒྱས་ཀྱི་ཆོས་ཀྱི་རྗེས་འཇུག་དགེ་འདུན་པ་ཟིག་གི་སངས་རྒྱས་ཀྱི་ཆོས་རྣམ་པར་དག་པ་ཟིག་རྒྱུད་བཟུང་ད་སངས་རྒྱས་ཀྱི་ཆོས་རྣམ་པར་དག་པ་ཟིག་འཇུག་བསམ་ན། སློབ་སྦྱོང་ཟེར་རྒྱུ་དེ་ངེས་པར་དུ་འཇུག་དགོས་སའི་མ་འཇུག་ཐབས་མེད་ཀྱི་ལམ་ཟིག་ཡིན་པའི་གནས་ལུགས་རེད། དེར་མ་ཟད། འཇིག་རྟེན་གྱི་ཁམས་འདི་ནས་ལས་རིགས་གང་དང་གང་། ཁྱབ་ཁོངས་གང་དང་གང་ཡིན་ན་སོ་སོའི་མི་ཚེ་དོན་སྙིང་ལྡན་པ་ཟིག་ཡིན་པར་འདོད་མཁན་ཟིག་ཡིན་ཕྱིན། སློབ་སྦྱོང་ཟེར་རྒྱུ་མ་ཡེད་ཐབས་མེད་ཡིན་ནི་རེད། དེ་འཛམ་བུ་གླིང་གི་དཔལ་ཡོན་གི་བྱུང་སྟངས་ཡིན་ནི་རེད། ཤར་ཕྱོགས་ཡིན་ན་སློབ་སྦྱོང་ཡེད་དགོ་ནི་རེད། ནུབ་ཕྱོགས་ཡིན་ན་སློབ་སྦྱོང་ཡེད་དེ་རེད་འགྱོ་གི་ཡོད་ནི་རེད། ད་ཆི་ཟིག་རེད་ཟེར་ན། ད་ལྟའི་དུས་འདི་ད་རྒྱལ་བ་ཡིད་བཞིན་ནོར་བུས་ཆི་གསུང་གི་ཡོད་ནི་རེད་ཟེར་ན། ང་ཚོ་ལ་དུས་རབས་21པ་དང་མཐུན་པའི་དགེ་འདུན་པ་ཞིག་བྱེད་དགོས་ད་གསུང་གོ་ནི་རེད། དེ་ཁོང་གི་ངེས་པ་དོན་གྱི་ཆོས་ཀྱི་མཁས་དབང་ཆེན་པོ། ངེས་པ་དོན་གྱི་མིག་རྒྱང་ཡོད་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་མོ་ཟིག་གིས། ད་ལྟའི་སྤྱི་ཚོགས་འདིའི་ནང་སངས་རྒྱས་ཀྱི་བསྟན་པ་གནས་པའི་ཐབས་སུ་ཟེར་ན་འདྲ་གི། བོད་ཀྱི་དགོན་སྡེའི་སློབ་གསོ་གི་ཐད་དུ་བཏོན་པའི་རེ་བ་ཟེར་ན་འདྲ་གི། ང་ཚོའི་མ་འོངས་པའི་ལམ་ཁ་སྟོན་ཆེད་ཟེར་ན་འདྲ་གི། ཚིག་གཅིག་གི་མདོར་བསྒྲིལ་ན། ང་ཚོ་དུས་རབས་21པ་དང་མཐུན་པའི་གྲྭ་བ་ཟིག་བྱེད་དགོས་ད་གསུང་གོ་ནི་རེད། ད་གི་ཅིག་གིས་ཚིག་དེ་གོ་བ་ཟིག་མདོར་བསྡུས་སུ་བླངས་ན་ཟེར་གོ་ག། ད་དུས་རབས་21པ་ཟེར་ནོ་དེ། གོ་དོན་དེ་ཆི་མོ་ཟིག་རེད་ཟེར་ན། ད་འགྲོ་བ་མིའི་རིགས་ཀྱི་དཔལ་ཡོན། འགྲོ་བ་མིའི་རིགས་ཀྱི་སྤྱི་ཚོགས་འདི་བྱུང་ནས་ད་ཕལ་ཆེར་ལོ་ངོ་ས་ཡ་མང་པོ་སོང་ཚར་ཡོད་ས་རེད། ད་འགྲོ་བ་མི་ཟེར་གི་འདུག་རྒྱུ་འདི་གི་རིགས་འདི་བྱུང་ནས་རིམ་པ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 ས་ད་ལྟ་བར་དུ་བྱུང་ནི་རེད། དེ་བྱུང་ནི་གི་ད་ད་ལྟའི་དུས་སུ་འགྲོ་བ་མིའི་རིགས་དེ་སྲིད་ལུགས་འདྲ་ཟིག་ཡིན་ན། ད་དང་མ་རྒྱལ་པོའི་དབང་བསྒྱུར་ཡིན་ནི་རེད། དམག་དཔོན་གི་དབང་བསྒྱུར་ཡིན་ནི་རེད། འདྲ་མི་འདྲ་གི་དབང་བསྒྱུར་ཡེད་ཁྱེར་འོང་ན། མི་མང་བོ་ལྷན་ན་ཐུན་མོང་བ་ཚོགས་བསྡད་དུས་དབང་ཟེར་རྒྱུ་ཟིག་དང་ཐུན་མོང་གི་ལས་ཀ་ཟེར་རྒྱུ་ཟིག་ཡོད་དགོས་བཞག་ན། དེ་ཐུན་མོང་གི་ལས་ཀ་དེ་དེ་རིགས་བཀོད་སྒྲིག་ཡེད་ཁྱེར་འོང་ན། ད་དབང་བསྒྱུར་སྣ་ཚོགས་ཡིན་ནམ་མཐར་ད་ཐམས་ཅད་པོའི་ནང་ནས་ཉམས་མྱོང་བསགས། ད་སྐྱོན་ཤེས་ཧ་གོ་ནས། མཐར་མི་མང་རང་རང་རང་གི་བསམ་འཆར་དང་མོས་འདུན་གྱི་ཐོག་ནས། སྤྱི་པའི་སྒྲིག་འཛུགས་དེ་ཐག་གཅོད་ཡེད་རྒྱུའི་དམངས་གཙོ་གི་སྲིད་ལུགས་ཟེར་གི་འདུག་རྒྱུ་འདི་གལ་ཆེན་པོ་ཟིག་ཡིན་པ། འགྲོ་བ་མིའི་རིགས་ཀྱི་སྦྱོང་བརྡར་དང་དཀའ་སྡུག་དངོས་ཅིག་གི་ཁྲོད་ནས་ཐག་བཅད་ནས་གནས་ལུགས་ཟིག་རེད་དོ། དེ་ཡི་ཕྱིར་འོང་དུས་དུས་རབས་21པ་འདི་སྲིད་ལུགས་འདི་དམངས་གཙོ་ཅན་ན་ཕྱོགས་བསྡུ་བ་ནས་སྤྱི་ཚོགས་ཟིག་རེད། ད་ཁ་གོ་ག་དུས་རབས་འདི་དུས་རབས་འདིའི་རྟགས་མཚན། སྲིད་ལུགས་དམངས་གཙོ་ཅན་ན་ལོག་སོང་ནོ་དེའི་གི་རྟེན་ཅིང་འབྲེལ་འབྱུང་གི་སྟེང་ནས་ད་དཔལ་འབྱོར་ཚོང་ར་ཅན། དེའི་འཕྲོ་ད་དབྱིན་ཇི་ནས་བཟོ་ལས་གསར་བརྗེ་གི་འགོ་བཟུང་ཁྱེར་འོང་ནི། འཛམ་བུ་གླིང་གི་བཟོ་ལས་འདི་འཕྲུལ་ཆས་ཅན་ན་ལོག་ཁྱེར་འོང་ནི། ད་འཚོ་བའི་ཉེར་མཁོ་ཐམས་ཅད་པོ་འཕྲུལ་ཆས་ཅན་ན་ལོག་ན་སྟབས་བདེ་ལོག་ནས། འདི་མོ་གི་སྤྱི་ཚོགས་ཟིག་རེད། དུས་རབས་21པ། ད་འདི་འདྲའི་གི་སྤྱི་ཚོགས་ཤིག་དང་མཐུན་པའི་སྒོ་ནས་ད་སངས་རྒྱས་ཀྱི་ཆོས་འཛིན་རྒྱུ་གལ་ཆེན་པོ་རེད་གསུངས་ནི་རེད། རྒྱལ་བ་རིན་པོ་ཆེ་གིས་དུས་རབས་21པ་དང་མཐུན་པ་ཟེར་རྒྱུ། ད་དུས་རབས་དེ་དེ་རིགས་འགྱུར་ནས་སོང་ན་ཡང་ཟེར་གོ་ག། དུས་རབས་དེ་འགྱུར་ནས་འདི་རིགས་སོང་ན་ཡང་། མི་རྣམས་ལ་མུ་མཐུད་དུ་ཆོས་ལུགས་ཀྱི་དགོས་མཁོ་གནས་བསྡད་ཡོད་པའི་རྒྱུ་མཚན་ཆི་ཟིག་རེད། དུས་རབས་འདི་རིགས་འགྱུར་ལྡོག་ཇི་ཙམ་སོང་ཇི་ཙམ་འགྱུར་ལྡོག་སོང་རུང་། འགྲོ་བ་མྱི་གི་གཞི་རྩའི་རང་བཞིན་ལ་འགྱུར་བ་འགྱོ་མྱོང་ནི་མ་རེད། ང་ཚོའི་སྒོ་ལྔའི་དབང་བོ་ཤེས་པ་ལྔ། སྣ་དབང་བོ་ཤེས་པ་ལྔ་རེད། ད་རུང་དབང་བོ་ཤེས་པ་ལྔ་རེད། སྣ་ལྔ་ཡིན་ནས་ད་དྲུག་ག་ལོག་སོང་ན། སྣ་དྲུག་ཡིན་ནས་ད་གསུམ་མ་ལོག་སོང་ན། དེ་འདྲའི་གཏན་ནས་མ་རེད། ང་ཚོའི་སྲིད་ལུགས་ལ་འགྱུར་བ་བཏང་། བཟོ་ལས་ཀྱི་འཕྲུལ་ཆས་ལ་འགྱུར་བ་བཏང་ནས་འཚོ་བའི་ཉེར་མཁོ་ཐམས་ཅད་པོ་སྟབས་ཇེ་བདེ་དང་མཐུན་རྐྱེན་ཇེ་འཛོམས་མ་བཏང་བཞག་ནོ་བདེན་པ་རེད་དེ། འགྲོ་བ་མྱི་གི་བདེ་སྡུག་གི་མྱོང་བ་དང་འགྲོ་བ་མྱི་ཁུར་གི་རང་བཞིན་སྔར་ནས་ད་བར་དུ་གཅིག་པ་གཅིག་རྐྱང་ཡིན་ནས་བསྡད་ཡོད་ནི་ཟིག་རེད། ཚེ་སྲོག་གི་རང་བཞིན་ཡང་སྔར་ནས་གཅིག་པ་གཅིག་རྐྱང་ཡིན་ནས་བསྡད་ཡོད་ནི་ཟིག་རེད་ཟེར་བ་རེད། དེ་རིགས་གནས་ཡོད་སོང་དུས་ད། འུ་ཅག་གི་ཤེས་བྱ་ཡུལ་གྱི་ཁྱབ་ཁོངས་འདི་ཟིག་འདི་རིགས་ཆ་བཞག་ན། འུ་ཅག་གིས་ད་གཙོ་བོ་ད་ང་ཚོ་ལྟ་བུ་ཟིག་ན་ཤེས་བྱ་ཡུལ་གྱི་རྣམ་གཞག་འདང་རྒྱག་ས་སྙིགས་རྡོ་ཆ་རེ་མ་འདི་གཉིས་ཀྱི་ནང་རིག་སྡོད་ནི་མངོན་སུམ་གྱི་འཇིག་རྟེན་འདི་འུ་ཅག་གིས་ལོངས་སྤྱོད་ས་གི་ཡུལ་དེ་ད་གཙོ་བོ། རེད། ད་འདིའི་ཁྱབ་ཁོངས་ང་འདུ་ནི་ཐམས་ཅད་པོ་ཤེས་བྱ་ཡིན་ནི། འདིའི་ཁྱབ་ཁོངས་ང་འདུ་ནི་མིན་ནོ་ཐམས་ཅད་པོ་ཤེས་བྱ་མིན་པའི་ཐག་སུས་ཀྱང་བཅད་ཐུབ་གི་ཡོད་མ་རེད་ད། ད་ང་ཚོའི་མིག་གིས་མ་མཐོང་བ་དང་ང་ཚོའི་རྣ་ཡིས་མ་གོ་བ་མཐའ་དག་ཤེས་བྱ་མིན་པའི་སྒྲུབ་བྱེད་ཡང་དག་གཏན་ནས་ཡོད་ནི་མ་རེད་ད། ཤེས་བྱའི་གནས་ལུགས་ཟིག་ང་ཚོའི་མྱིག་གིས་རིག་མ་ཐུབ་ནས། ང་ཚོའི་རྣ་གིས་གོ་མ་ཐུབ་པའི་ཤེས་བྱའི་གནས་ལུགས་ཟིག་ང་ཚོའི་དབང་བོའི་ཡུལ་དུ་མ་གྱུར་ནའང་རྟགས་དང་རྒྱུ་མཚན་གྱི་སྟེང་ནས་འུ་ཅག་གིས་འཇོག་དགོས་ཐུག་སོང་ནི་རེད་ད། དེའི་གནས་ལུགས་གང་རེད་ཟེར་ན། ད་ཕལ་ཆེར་ད་ངས་ནམ་རྒྱུན་དེ་རིགས་བཤད་གི་ཡོད། ད་ཁྱེད་རྣམ་པའི་ནང་ནས་ལ་ལ་གིས་གོ་མྱོང་བ་ན་ཐང་། དཔེར་ན། ད་འུ་ཅག་གིས་ཚེ་སྲོག་ད་རང་ཉིད་འདི་ཟིག་ཆ་ཞོག་ཁ་སུ་ར་འཁོར་ནི་འདིར་ཡིན་ནི་ཞིབ་འཇུག་ཡིན་ནི་ད། རང་ཉིད་ཡང་སྙིང་ཅི་ཞིག་ཡིན་ནམ། ཏག་ཏག་ཚེ་སྔ་མ་ཟེར་རྒྱུ་ཟིག་ཡོད་དམ་ཟེར། ཚེ་ཕྱི་མ་ཟེར་རྒྱུ་ཟིག་ཡོད་དམ་ཟེར། འདི་གི་དྲི་བ་དག་གི་ཆ་ག་མྱི་རེ་རེ་རེ་ཀླད་པའི་ནང་ཡོང་སྲིད་པ་ཟིག་རེད། ད་དེའི་སོང་ཙིག་གི་འཛམ་གླིང་འདིའི་སྟེང་ང་ཚེ་སྲོག་ཟེར་རྒྱུ། རྡུལ་མང་ང་གི་འཕྲོ་འདུ། རྡུལ་མང་ང་རྙོག་འཛིང་ཅན་གི་རྡུལ་ཕྲན་མང་ང་གི་འཕྲོ་འདུ་གི་སྟེང་ནས་ཚེ་སྲོག་ཟེར་རྒྱུ་གློ་བུར་དུ་འདི་རིགས་ཐོན་རྒྱག་ནི་ཟིག་རེད། སྨྲ་ཤེས་དོན་གོ་བ་གློ་བུར་དུ་ཐོན་རྒྱག་ནི་ཟིག་རེད། ཤེས་བྱ་ཐམས་ཅད་པོ་མངོན་སུམ་གྱི་ཁྱབ་ཁོངས་གཅིག་པོ་ལས་འདུག་དགོས་ནི་རེད་ཟེར་ནི་གི་གྲུབ་མཐའ་གནའ་དུས་སུ་ཡོད་ནི་རེད། དེང་དུས་སུ་ཡང་ཡོད་ནི་རེད་ད། རེད་དེ། ང་ཚོའི་རང་གི་མྱོང་བ་རང་གི་ངོས་ནས་འདི་རིགས་འདང་རྒྱབ་བཞག་རུང་། འུ་ཅག་གིས་མངོན་སུམ་གཅིག་པུས་ཤེས་བྱའི་གནས་ལུགས་ཐམས་ཅད་དང་འགྲེལ་བཤད་རྒྱག་ཐུབ་ནི་མ་རེད་ཟེར། དཔེར་ན། ད་ང་ཅིག་ན་ཁ་ཆེ་ཡ། ན་ན་ངའི་གཟུགས་པོ་འདི་དང་ངའི་མཆིན་པ་ན་ཚ་བྱུང་། ངའི་མཁྲིས་པ་ན་ཚ་བྱུང་། ངའི་སྙིང་ག་ན་ཚ་བྱུང་། ངའི་སྣ་ན་ཚ་བྱུང་ན། གཟུགས་ཀྱི་སྡོད་ཡུལ་གནས་ཤིག་ག་སྐྱོན་བྱུང་བ་ཙིག་གི་ངའི་སྨན་ལ་སོགས་པའི་སྟེང་ནས་བཅོས་ནི་ད་བཅོས་ཐུབ་གི་ཡོད་ནི་རེད་ད། ད་གང་རེད་ཟེར་ན་སྐྱོན་བྱུང་ས་བོ་གཟུགས་ཟིག་རེད། ང་ད་ལྟ་ང་གཟུགས་ཟིག་གི་ནུས་པ་སྟེར་ནི་ཁོ་བཅོས་ཐུབ་གི་ཡོད་ནི་རེད་ད། གལ་ཏེ་ང་བསམ་བློའི་ནང་དཀའ་ངལ་ཟིག་བྱུང་ནས། ད་དཔེར་ན་གི་ཆ་ག་ཅིག་ཕ་ཁྱིམ་ཟེར་ན་རང་རང་གི་ཡུལ་ཟིག་ག་རྐྱེན་ངན་ཆག་སྒོ་ཟིག་མ་བྱུང་རུང་བྱུང་བཞག་གི་ཟེར་རྒྱུ་བློ་རྒྱག་ག་གོ་ན་དེ་མ་ཐག་ཏུ་ང་སྡུག་བསྔལ་གི་ཡང་ཚུར་འགྱོ་ནོ་དེ་མངོན་སུམ་གི་མྱོང་བ་གི་གྲུབ་པ་ཟིག་རེད། དེའི་ཕྱིར་འོང་དུས་ན་ང་སྨན་ལ་སོགས་པ་གང་གི་ཡང་བཟོ་བཅོས་རྒྱག་རྒྱུ་ཡོད་ནི་མ་རེད། ང་དེ་སྡུག་བསྔལ་དེ་སེལ་དགོས་དུས། སྐབས་དེ་ཅིག་གི་འོ་དེ་གནས་ཚུལ་དེ་མ་བྱུང་ཟིག་འོ་དེ་རྫུན་རེད། དེའི་ཆག་སྒོ་དེ་མ་བྱུང་ཟིག་བདེ་མོ་སྐྱིད་པོ་རེད་ཟེར་ནི་ཚིག་ཁེར་མ་བོ་གི་ངའི་སེམས་གི་སྟེང་གི་སྡུག་བསྔལ་དེ་སེལ་འགྱོ་བ་ཟིན། སེམས་ཟེར་ནི་དེ་འདྲའི་གི་དམིགས་རྣམ་ལ་འཇུག་མཁན་གི་སྟོབས་ཤུགས་ཁྱད་པར་ཅན་ཟིག་ང་ཚོའི་སྟེང་ང་ཡོད་པ་དེ་ང་ཅག་གི་མྱོང་བས་གྲུབ་བསྡད་ཡོད་གི། ད་ང་ཕལ་ཆེར་ད་གི་ཉིན་ཐ་མ་ཆ་ཚིག་ག་དེ་རིགས་བཤད་མྱོང་ད། དཔེར་ན། ངུ་གི་ཉིན་གི་ང་ན་ཚ་ནི་ང་ཁྲིན་ཏུའུ་ཡ་སོང་ནི་ང་པར་རྒྱོབ། ཡང་ན་ཨ་མི་རི་ཀ་སོང་ནི་ད་ང་སོང་ནི་པར་རྒྱོབ། ང་མཆིན་པའི་ཐོག་ག་སྐྱོན་ཡོད་ན་ང་གློ་གི་ཐོག་ག་སྐྱོན་ཡོད་ན་པར་རྒྱག་ཐུབ་གོ་ནི་རེད་ན། ཨོ་ཁྱོད་གློ་སྐྱོན་ཡོད་གི། མཆིན་པ་སྐྱོན་ཡོད་གི། ད་ན་སྐྱོན་ཡོད་ནོ་དག་ང་ན་བའི་མྱོང་བ། ན་བའི་ཚོར་བ། སྡུག་བསྔལ་ཚོར་བ། ཚོར་བ་པར་རྒྱག་རྒྱུ་གཏན་ནས་ཡོད་ནི་མ་རེད། ཨོ་ཁྱོད་འདི་མཆིན་པ་འདི་མོ་བྱུང་འདུག་གི། ཁྱོད་འདི་རེད་ཨེ་ན་གི། འདི་རེད་ཨེ་ན་གི་ཟེར་ནས་སྐད་ཆ་དྲིས་ནས། ཨོ་ང་འདི་མོ་ཡིན་ན་གི། འདི་མོ་ཡིན་ན་གི་ཟེར་ནས་ཕྱི་གུ་ངག་དང་གཉིས་ཀ་ཐོག་གཏུག་རྒྱུ་མ་གཏོགས་ཁྱོད་འདི་རེད་ན་གོ་ག་ཟེར་ན་ང་ཚོའི་མྱོང་བ་དེ་ནམ་ཡིན་ན་པར་རྒྱག་རྒྱུ་མེད་གི། གལ་སྲིད་མྱོང་བ་ཁོ་གཟུགས་ཅན་དུ་གྲུབ་བསྡད་པས་ན་ཁོ་པར་མི་རྒྱག་མི་ཐུབ་པའི་རྒྱུ་མཚན་ཆི་ཟིག་རེད་ཟེར། གང་ལྟར་དེ་འདྲའི་གི་བདེ་སྡུག་གི་མྱོང་བ་ཁྱད་པར་ཅན་ཞིག་གཟུགས་ཅན་གྱི་ངོ་བོ་ལས་འདས་པ། ཡུལ་ལ་འཇུག་ཚེ་འཆར་བ། རྒྱུན་གཅིག་ནས་གཅིག་ཏུ་མཐུད་པ། ངོ་བོ་གཟུགས་སུ་མ་གྲུབ་པ། དེ་འདྲའི་གི་རང་བཞིན་ཅན་ཟིག་གི་ང་ཚོ་དབང་བསྒྱུར་ཡོད་པ་དེ་ད་ཕལ་ཆེར་ཕལ་ཆེར་ད་དངོས་ཡོད་གནས་ཚུལ་ཡིན་པ་ད་གཏན་འཁེལ་རེད། ད་དེ་ཡིན་སོང་དུས་ད་ང་ཚོའི་སྙིགས་རྡོ་ཆ་རེ་མ་འདི་གཉིས་ནང་མེད་ནི་ཤེས་བྱ་ཟིག་མེད་ཟེར་ནོ་ཧམ་པ་ཡིན་སོང་ནི་རེད། དགེ་འདུན་ཆོས་འཕེལ། ད་གལ་ཏེ་ཁོ་དེ་མེད་ནི་ཟིག་མེད་ཟེར་བསམ་ན་ཟེར་བསམ་པའི་རང་དབང་ཡོད་རེད་ར། རང་དབང་ཡོད་མེད་ད་དངོས་ཡོད་གནས་ལུགས་དང་མཐུན་མི་མཐུན་གཉིས་ཀ་གནས་ཚུལ་ཁ་ཁ་རེད། དེ་བརྒྱ་ཆ་100་ཐམ་པ་རེད། དངོས་ཡོད་གནས་ཚུལ་དང་མཐུན་མི་མཐུན། དཔེ་འཇོག་པ་ཡིན་ན་ང་ད་ལྟ་མེར་མེ་ནང་སོང་ཟིག་ད་གི་ང་དེ་མ་འགྱོ་འགྱོ་མ་མྱོང་ཟེར་རྒྱུ་རང་དབང་ང་ཡོད་ནི་རེད་ད། རེད་ད་ད་ཞིབ་འཇུག་གི་དངོས་ཡོད་གནས་ཚུལ་དང་མཐུན་པ་མ་རེད། དེ་རིགས་སོང་ཙི་གི་གང་ལྟར་ང་ཚོས་ཤེས་བྱ་ཡུལ་གྱི་རྣམ་གཞག་ཟེར་རྒྱུ་དང་ཤེས་བྱ་ཡུལ་གྱི་དོན་དངོས་ཟེར་གི་འདུག་རྒྱུ་དེ་ང་ཚོའི་ལྷན་སྐྱེས་ཀྱི་བློ་ཉི་ཚེ་བ་དང་ལྷན་སྐྱེས་འཆར་ཐུབ་པའི་དབང་པོ་མངོན་སུམ་ཉི་ཚེ་བ་འདི་ཙམ་གྱིས་ཐག་མ་ཆོད་པ་ལུས་བསྡད་པ་ཞིག་རེད། དེ་རིགས་ཐོན་སོང་དུས་རྗེས་དཔག་དང་རྟགས་ཀྱིས་དཔྱད་པའི་རྟགས་ཀྱི་སྒོ་ནས་གཏན་ལ་འབེབས་དགོས། འཇིག་རྟེན་འཛིན་ན་འདྲ་གི་རྟགས་ཀྱི་སྒོ་ནས་གཏན་ལ་འབེབས་དགོས་ཤེས་བྱའི་སྡེ་ཚན་དེ་ང་ཚོ་ཁས་མ་བླངས་ཐབས་མེད་རེད། དེ་ཐོན་ཁྱེར་འོང་དུས་ན་ད་རང་བཞིན་གྱི་འཇིགས་སྣང་ཡོད་ནི་རེད་ད། ཡ་ད་ཐམས་ཅད་པོ་ད་རུང་ཞོག་ཞོག་ད་ཐམས་ཅད་པོ་གི་གཅིག་གི་མཚན་ཉིད་རིག་པ་དེ་གཟབ་གཟབ་ནས་བཤད་དགོས་ནི་རེད་ད། འགྲོ་བ་མི་ཟེར་རྒྱུ་གི་འདི་རང་གི་མ་ཤེས་པའི་ཡུལ་ར་འཇིགས་སྣང་ཡོད་ནི་རེད། ད་ཁར་ཀ་དུས་ད་ལྟ་བར་དུ་ཡོད་བསྡད་པ་རེད། གནའ་བོའི་ང་ཅག་བཙོན་ཁང་ནང་རྒྱ་རྒན་ཚོ་ནི་རེད། ཁོ་འདྲེ་ཟེར་རྒྱུ་རྩ་ཉིད་ཡིད་ཆེས་མེད་ཟེར། དེ་ནས་ང་ཅི་དེ་ལུང་ཟིག་འདྲེ་ཡོད་མེད་དེ་མེད་ཟེར་རྒྱུ་ད་ངག་རྒྱུན་བཤད་ཕྱོགས་ནས་ཁ་ཕྱོགས་བཟོ་ནི་རེད། དེ་ན་འདི་མོ་ཁྱོད་དེ་ན་ཉ་ཧོ་ཟེར་དུས་ཁོ་ཉ་མོ་ཟེར་ནི་རེད། ད་ཁྱོད་བཙོན་པ་ཟིག་ཁྱོད་རྐུན་མ་ནི་སྐྱོབ་མི་འགྱོ་དེ། འདྲེ་ནི་ཁྱོད་གཏན་ནས་ཡིད་མི་ཆེས་གི། ཁྱོད་ཆི་ཟིག་ཉ་མོ་ཧོ་ནི་ཟེར་དུས་ཁོ་ཉ་མོ་གི་ཟེར་ཏེ། གང་ལྟར་རང་ང་དུ་རྫིག་བསྡད་ནི་རེད་མ་གཏོགས་ཐག་མ་ཆོད་པའི་ཤེས་བྱའི་གནས་དེ་འཇིགས་སྣང་ཡོད་པ་དེ་བརྒྱ་ཆ་100་རེད། དེ་རིགས་ཁྱེར་འོང་དུས་ཆོས་ལུགས་ཟེར་འདུག་རྒྱུའི་དགོས་མཁོ་དེ་འགྲོ་བ་མིའི་སྤྱི་ཚོགས་ཀ་དུས་ད་ལྟ་བར་དུ་གནས་བསྡད་ཡོད་པ་ཞིག་རེད་ཟེར། དུས་རབས་21པ་འཕྲུལ་ཆས་སྔོན་ཐོན་ཅན་དུ་ཆགས། དཔལ་འབྱོར་ཡར་རྒྱས་ཡ་ཆགས། ཆབ་སྲིད་དམངས་གཙོ་ཅན་དུ་ཆགས་ན་ཡང་འགྲོ་བ་མིའི་རིགས་ཀ་ཆོས་ལུགས་ཀྱི་དགོས་མཁོ་གནས་བསྡད་ནི་རེད་ཟེར། ཆོས་ལུགས་ཀྱི་དགོས་མཁོ་ཆི་ཟིག་གནས་བསྡད་ནི་རེད་ཟེར་ན་དེའི་ཧར་ནང་གི་འཇིགས་སྣང་དེ་ཆོས་ལུགས་ལ་བརྟེན་ནས་སེལ་དགོས་ནི་རེད། དེ་རིགས་སོང་དུས་ད་ལྟའི་གི་འགྲོ་བ་མིའི་སྤྱི་ཚོགས་ཡིན་ན་ཡང་ཆོས་ལུགས་ཀྱི་དགོས་མཁོ་སྔར་བཞིན་དུ་གནས་བསྡད་ཡོད་པ་ཞིག་རེད།